བདག་ཞེས་བགྱི་བ། བོད་རིགས་སྤྱི་མཐུན་ཚོགས་པས། གྲོས་མཐུན་བྱུང་བ་ལགས་ན། བོད་རིགས་སྤྱི་མཐུན་ཚོགས་པས། སྒྲིག་གཞི་ལ། ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། སོ་སོའི་ལས་ཁུར། ཞུ་སྒོ་མཐའ་དག་སྒྲིག་གཞི་འགལ་མེད་ཐོག་རང་དོན། ཕྱོགས་ལྷུང་དང་། འཇིགས་ཞུམ། ཆགས་སྡང་མེད་པར། དྲང་བདེན། ལྷག་བསམ་ཟོལ་མེད་ཀྱི། སྒོ་ནས། རང་ནུས། གང་ཐེག་ཞུ་རྒྱུའི། ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དེ་ནས། དང་པོ་དེ་ངས་ག་རེ་ཟེར་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ཡིན་པའི་གི་འདིའི་ཐོག་ནས་ངས་བཀའ་དྲིན་རྗེས་དྲན་ཞུ་གི་ཡིན་ཞུ་ཡ་ཡིན། འདི་དངོས་གནས་ང་རང་ཚོའི་ངོས་ནས་ཅིག་ད་ལྟ་བར་དུ་བོད་ཀྱི་ཨ་ནི་ག་རེ་ཟེར་རེད། ཅིག་མི་རིགས་འདི་ཨ་ནི་ཅིག་དཔེ་དེ་རྡོག་རྩ་དེ་ཤུགས་ཆེ་རུ། རྡོག་རྩ་གཅིག་སྒྲིལ་དེ་ཤུགས་ཆེ་རུ་ཕྱིན་པ་དེ་སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ཡིན་པ་དེ་ང་རང་ཚོ་ཚང་མའི་གི་ཐུགས་ལ་ཐེབས་དགོས་རེད་བསམ། འདི་ནི་ཙམ་ནས་ངས་དང་པོ་དེ་ཨ་ནི་བཀའ་དྲིན་རྗེས་དྲན་བྱས། ཨ་ནི་བོད་མིའི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་དབུས་སྐྱབས་མགོན་རིན་པོ་ཆེ་གཙོ་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་ངས་མང་པོ་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་གཉིས་པ་དེ་ལ་ཡང་ད་གཙོ་བོ་དེ་རེད། ད་ལྟ་བར་དུ་ང་ཚོ་ལོ་2་རིང་ལ་ཡ་རྒྱུན་ལས་ད་ང་ཚོ་ཡིན་དུས་ད་སྐབས་སུ་རེད། ད་11་མ་ཞིག་ཡོད་མ་རེད། རྒྱུན་ལས་སྐབས་11་གི་ཅིག་ཁྱེད་རང་གི་སྐབས་སུ་རེད། ང་ཚོ་གཅིག་གྱུར་ཅིག་གི་ནུས་པ་བཏོན་ཐུབ་ཡས་ད་འདི་འདྲའི་གལ་ཡོད་མ་རེད། འདི་ཡིན་དུས་ཙམ་ནས་ང་ཚོ་ལ་ཡ་ད་དམིགས་བསལ་གྱི་སློབ་སྟོན་པ་ཁག་ཅིག་ད་ནང་བཞིན་ཨ་ནི་སྐབས་སུ་རེད། ཚོགས་པ་སྐྱིད་སྡུག་ཁག་གི་འགན་འཛིན་རྣམ་པ། ཨ་ནི་ད་ནང་བཞིན་དེ་ལ་ཡ་དང་བླངས་ཕྱི་ནང་མང་པོ་ཅིག་ཡོད་རེད། ཁོ་རང་རྣམ་པས་ཀྱི་ལོ་2་རིང་ག་ལ་ཡ་ཅིག་ང་ཚོ་ལ་ཡ་དངོས་གནས་ཅིག་དངོས་གནས་སྙིང་ཐག་པ་ནས་དངོས་གནས་ཅིག་ཕྱི་པ་རང་གི་ག་རེ་ཟེར་རེད། ཅིག་ཐུགས་ལ་འདུག་སེ་དགོངས་བྱས་ནས་ང་ཚོ་ལ་ཡ་ལོ་2་རིང་ག་ལ་ཡ་ཕྱར་གྲུ་མཉམ་འདེགས་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་ད་ལྟ་བར་དུ་ཡ་ཅིག་ལོ་2་རིང་ག་ལ་ཡ་ང་རང་ཚོའི་གི་ཅིག་རྒྱུན་ལས་11་གི་ཅིག་ག་རེ་ཟེར་རེད། ཚང་མའི་གི་དེའི་ཐོག་ལ་ཡ་ཕྱག་རོགས་གནང་བའི་ཐོག་ནས་ཡ་ག་ལ་གང་འཚམ་ཅིག་ད་ཅིག་སོ་སོ་རང་ཉིད་ལ་ཡ་ཅིག་འདོད་པ་ཁེངས་པ་ཅིག་ཅིག་བྱུང་སོང་བསམ་པ་རུ་ཅིག་བྱུང་སོང་། མི་འདི་རེད། འདི་ངས་ང་རང་ག་རེ་ཟེར་རེད། ད་ལྟ་ང་རང་སྒེར་གྱི་ཚབ་ཞུས་བྱས་ནས་རྒྱུན་ལས་11་ལ་ཡ་ཨ་ནི་ག་རེ་ཟེར་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་གཅིག་ཞུ་ཡ་བྱས། ད་དེ་ནི་མང་པོ་ཞིག་ཞུ་གི་མེད། ད་འདས་པའི་ལོ་2་ནང་ལོགས་ལ་དཔེར་ན་རྩིས་འདིའི་ནང་ངའི་ངོས་ནས་དཔེ་མ་སྲིད་དོ་ནན་པོ་བྱས་ཡོད། དེ་དུས་རྒྱུན་ལས་མང་པོ་ཞིག་བས་ད་ཨམ་ཅོག་དེ་ཚ་པོ་བྱུང་ཡོད་རེད། ད་དེ་ཚོ་ཚང་མ་ང་རང་བཟོད་བསྲན་བྱས་ཡིན་པ་ཡིན་ན་མཐའ་མ་དེ་དངོས་གནས་རྩིས་དེ་དཔེ་མ་སྲིད་ཧྲ་ཏག་ཏག་ཡོད། ཨ་ནི་སོ་སོ་འདས་པའི་ད་འཛིན་སྐྱོང་ཉམས་མྱོང་ཆ་ནས་སོ་སོ་སྒང་ལ་བསྡད་མཁན་དེ་རྩིས་ཀྱི་དེ་སློབ་སྦྱོང་ཡོད་པ་ན་འོག་རྩིས་ཁྲ་དེ་ཚང་མ་ཁྲ་ལམ་མེ་མཐོང་ཡ་བྱོས། ད་དེ་འདྲས་མཐོང་དུས་ད་རྣམ་པ་ཚོ་ངོས་ནས་ཡང་རྩིས་ཁྲ་ཐོག་ལ་སེམས་ཁྲལ་རྩ་བ་ཉིད་མ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་གང་བྱེད་ད་ང་ཚོ་འདས་པའི་ལོ་2་ནང་ལོགས་ལ་ང་རང་ཚོ་རྒྱུན་ལས་ཚང་མ་རིག་པ་དྲི་མེད་རེད། རྒྱུན་ལས་དངོས་གནས་མང་ཆེ་བས་ནུས་པ་བཏོན་ཐུབ་མཁན་ཀྱང་འདུག་དེ་དཔེ་མ་སྲིད་དགའ་པོ་བྱུང་། ཨ་ནི་ཁོ་རང་ཚོ་ངོས་ནས་ཧུར་ཐག་པ་ཐག་གནང་གི་རེད་བསམ་གྱི་འདུག་ང་རང་ངོས་ནས་ཧུར་ཐག་པ་ཐག་བྱེད། དེ་ལ་ཨ་ནི་སློབ་སྟོན་པ་གཙོས་པའི་འགན་འཛིན་ལྷན་ཚོགས་དང་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གིས་ཨ་ནི་ཕྱར་གྲུ་མཉམ་འདེགས་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་དང་ཨ་ནི་རྒྱུན་དུ་ལམ་སྟོན་གནང་རོགས་ཞེས། ལམ་སྟོན་ཁ་ཤས་ང་ཚོ་ལག་ལེན་བསྟར་ཐུབ་མ་རེད། ཡིན་པ་ན་ལམ་སྟོན་གནང་བ་ཙམ་ང་ཚོ་ལག་ལེན་བསྟར་ང་ཚོ་གཅིག་ཡོད་ར། ད་གྲོས་མི་ལ་དྲིས་ཐག་རང་གིས་ཆོད། ཐག་ང་ཚོ་ཆོད་ཀྱི་ཡིན་ནའང་ལམ་སྟོན་ང་ཚོ་ཞུ་གི་ཆོག་ག་ས་ག་ནས་ལམ་སྟོན་ཚོ་ཡང་གནང་རོགས་ཅེས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ག་རེ་ཞུ་ཡིན་ཟེར་ན། ད་སྔོན་མ་ང་གཞུང་གི་ལས་བྱེད་བཅར་བའི་སྐབས་ལས་བྱེད་བགྲེས་པ་ཞིག་གྲོངས་མཁན་ཞིག་ག་རེ་ཟེར་ན། ཐག་ག་རེ་ཆོད་ན་གཏིང་ཟབ་ཐག་ཆོད་ཟེར། དེ་འདྲའི་མཚམས་དང་སྤྱི་མཐུན་ཚོགས་པ་ཐག་གཅོད་དེ་འདྲས་ཡང་རྣམ་པ་ཚང་མ་སྐོང་དགོས་དོན་ཆགས་ཀྱི་རེད། དེ་དུས་ཡང་རྒྱབ་ལྗོངས་རོགས་མ་སྐོང་རོགས་བྱེད། གནས་ཚུལ་འགག་ཧྲ་ཏག་ང་ཚོ་ཚང་མ་སྐོང་དགོས་གནས་ཚུལ་དེ་འདི་ཚོ་ཡང་དགོངས་པ་བཞག་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ད་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་བོད་ཀྱི་བདེན་མཐའ་དེ་མྱུར་དུ་གསལ་བའི་སྨོན་ལམ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་སྐུ་ཚབ་རྣམ་པ་ཚང་མ་ལ་ཐོག་མ་དེ་ལ་ངས་ཨ་རི་དོན་གཅོད་ལས་ཁུངས་དང་ང་རང་སྒེར་གྱི་ཚབ་ཞུས་བྱས་ཨ་ནི་འཚམས་འདྲི་དང་ཨ་ནི་ད་རིང་ངས་དེ་སྐད་ཆ་ཁ་ཤས་ཅིག་ཞུ་ཡས་ཅིག་གོ་སྐབས་བྱུང་སོང་། ཨ་ནི་ཐོག་མ་དེ་ལ་དེ་རིང་དེ་སྐུ་ངོ་སྐལ་རྡོར་ལགས་ཕེབས་ཐུབ་ཡོད་མ་རེད། དེ་ག་ཅི་ནས་ཕེབས་མ་ཐུབ་པ་རེད་ལབ་ན། མང་ཆེ་གིས་མཁྱེན་གྱི་ཡོད་ཀྱི་རེད། སྐུ་ངོ་སྐལ་རྡོར་ལགས་ཕེབས་ཡས་ཀྱི་འདོད་པ་འདུག་ཡིན་ན་ད་སྐུ་ངོ་སྐལ་རྡོར་ལགས་ཟླ་བ་རྗེས་མའི་སྤྱི་ཟླ་8པའི་ཟླ་མཇུག་ནང་ལ་ཨ་ནི་ཕར་གནས་སྤོས་འགྲོ་གི་ཡོད་རེད། ཨ་ནི་ང་རང་འདྲ་བོ་ཆ་བཞག་ན་གི་ཟླ་བ་རྗེས་མའི་གི་ཟླ་བའི་ཨ་ནི་དཀྱིལ་དེ་བ་ཅིག་ལ་ཨ་ནི་ཕར་གནས་སྤོས་འགྲོ་གི་ཡོད་རེད། ད་མི་གཉིས་འདུག་ཅིག་ལ་ཕར་གནས་སྤོས་འགྲོ་གི་ཡོད་དུས། ད་ཡིན་ན་དོན་གཅོད་དེ་ཡར་རྩིས་སྤྲོད་རྩིས་ལེན་དེ་གལ་ཆེ་ཡ་ཡིན་དུས་ཨ་ནི་ད་ལན་དེ་ཕེབས་ཐུབ་ས་མ་རེད། ཨ་ནི་སྔོན་མ་ཡིན་ན་གི་ཡང་དེའི་སྔོན་གྱི་ད་ལྟ་བསོད་ནམས་ལགས་རྩིས་སྤྲོད་རྩིས་ལེན་སྐབས་ལ་གི་དོན་གཅོད་ཕེབས་མ་ཐུབ་པ་བྱས་ནས་ཨ་ནི་ང་ཕྱིན་བཞག་ཙང་ད་ལན་ང་འགྲོ་བ་ཡིན་ན་གི་ཡང་དེ་འདྲའི་ཡང་ཅིག་བསམ་གྱི་མ་རེད། དེ་ཡིན་དུས་འདུག་དགོངས་པ་ཞུས་བྱས་ཟུར་དུ་ནོར་བུ་ལགས་དང་བསོད་ནམས་ལགས་ལ་སྐལ་རྡོར་ལགས་ཀྱིས་འདུག་ཞུས་ཚར་རེད། ཡིན་ན་ངས་རྣམ་པ་ཚོ་ཚང་མས་མཁྱེན་རྟོགས་ཆེད་དུ་ལ་ཞུས་ན་བསམ་སོང་། དེ་གཅིག་བྱས། ཨ་ནི་དེའི་ཚབ་བྱས་ནས་ང་དེ་བཅར་ཡ་བྱུང་རེད། ཨ་ནི་ནམ་རྒྱུན་ནས་ང་ནིའུ་ཡོག་ཡོང་བསྡད་ཡོད་རེད། དེ་གཅིག་རེད། ད་ད་ལྟ་ད་ལན་གྱི་རྒྱུན་ལས་ད་ཕར་རྩིས་སྤྲོད་རྩིས་ལེན་དེ་ཚོ་ཁོང་རྣམ་པ་གཉིས་ཀྱིས་རྩིས་སྤྲོད་རྩིས་ལེན་བྱས་ནས་ཡག་པོ་བྱུང་ཡོད་ཤག་ཡིན། ཨ་ནི་དེའི་སྒང་ལ་སྔོན་མ་སྐབས་14པའི་གི་ད་རྒྱུན་ལས་ད་ལྟ་ནོར་བུ་ལགས་ཚོགས་གཙོ་གསར་པ་ཡིན་དུས་སྔོན་མ་རྒྱུན་ལས་ནང་ལ་ཡོད་རེད། སྐུ་ཞབས་དཔལ་རྡོར་ལགས་ཡོད་རེད། གཉིས་ཆ་དེར་གལ་ཆེན་པོ་གཉིས་ཁོ་རང་གཉིས་ཡོད་རེད། དེ་ཡིན་དུས་ཨ་ནི་རྒྱུན་ལས་གསར་པ་ཚོ་གིས་ནོར་བུ་ལགས་ལ་ཨ་ནི་ཚོགས་གཙོ་ལ་ཅིག་ལས་དོན་ག་འདྲ་ཅིག་བྱུང་ན། ལས་དོན་ཁ་ཤས་ཅིག་ད་སོ་སོ་སྒེར་གྱི་ཕྱོགས་ནས་བསམ་བློ་བཏང་ན་མཚམས་མཚམས་དེ་འདྲ་མ་བྱུང་ན་བསམ་མཚམས་དེ་འདྲ་ཡོང་སྲིད་པ་རེད། ཡིན་ན་ད་སྤྱི་པའི་དོན་དག་ལ་ཨ་ནི་མང་མོས་དེ་སྤྱི་ཚོགས་མང་མོས་རང་ཐག་ཆོད་བྱས་ཚོགས་གཙོ་གིས་ད་ལས་ཀ་ག་རེ་བྱས་པ་ན་རྒྱབ་སྐྱོར་གནང་གི་རེད་བསམ་པ་ཡིད་ཆེས་ཡོད། གནང་རོགས་བྱེད་ལ་རེ་ཞུ་ཡས་ཡིན། ཨ་ནི་ནོར་བུ་ལགས་འདྲ་བོ་བྱས་ན་ད་གཞུང་ཞབས་རྙིང་པ་རེད། ཁོ་རང་རྒྱ་གར་ལ་གཞུང་ཞབས་བྱེད་པའི་སྐབས་ལ་ངས་ངོ་ཤེས་ཡོད། ལོ་10གི་རིང་ང་ཚོ་མཉམ་དུ་བྱས་མྱོང་། ཨ་ནི་མི་གི་ད་ཅིག་སྤྱོད་པ་དང་ད་ཅིག་བོད་མི་སྒྲིག་འཛུགས་ལ་ལྟ་ཕྱོགས་རེད། བོད་སྤྱི་པའི་ལས་དོན་རེད། དེ་འདྲའི་ཐོག་ལ་ད་ཐོགས་པ་ཡོད་མ་རེད་བསམ། དེ་ཡིན་དུས་ནོར་བུ་ལགས་ཁོ་རང་སྒེར་གྱི་ཆ་བཞག་ན་ཚོགས་གཙོ་ལས་ཁུར་འདི་བསམ་པ་རྣམ་དག་གནང་གི་རེད་བསམ་གྱི་འདུག་ཨ་ནི་རྒྱུན་ལས་ཚོ་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་ད་ཅིག་ཚོགས་པ་བཞི་རེད། གལ་ཆེ་ཤོས་གཞོན་ནུ་བུད་མེད་ཆུ་སྒང་དབུས་གཙང་ཨ་ནི་ད་ལྟ་དེ་སྐྱིད་སྡུག་ཁག་གི་རྣམ་པ་ཚོ་གི་ད་ཅིག་མ་འོངས་པ་རྒྱབ་སྐྱོར་གནང་ཡ་དུས་ཚོད་དེ་རིང་སླེབས་པའི་སྐབས་ལ་སྤྱི་པའི་བསམ་བློ་བཏང་བྱས་ཨ་ནི་རྒྱབ་སྐྱོར་གནང་དགོས་དེ་གལ་ཆེན་པོ་ཡིན་དུས་ཨ་ནི་གནང་གི་རེད་བསམ་གྱི་འདུག་ཨ་ནི་གནང་དགོས་ཀྱི་རེད། གནང་རོགས་བྱེད་ལབ་ནས་ཞུ་ཡས་ཡིན། ད་ད་ལྟ་འདི་སྐབས་14པའི་གི། the love songs written in the sand. But love, though unwritten, remains long after in the heart. ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཚོགས་གཙོ་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་སྐབས་14པའི་གི་ད་རྒྱུན་ལས་ནང་ནས་ད་ད་ལྟ་རྣམ་པ་ཁྱེད་རང་ད་ལྟ་ཚོགས་གཙོ་བྱས་བྱས་ནས་ད་ད་ལྟ་དེ་སྔ་ད་ལོ་2རིང་ཕྱག་ལས་མང་པོ་གནང་ཡོད་རེད་བ། ད་དེ་དང་འབྲེལ་བྱས་ནས་ད་ཉམས་མྱོང་རེད། ཨ་ནི་གནས་ཚུལ་སྙིང་བསྡུས་ཅིག་དང་ཨ་ནི་དེ་དང་དེ་ག་ནང་བཞིན་ད་ད་ལྟ་གསར་དུ་བསྐོ་བཞག་གནང་པའི་སྐབས་15པའི་གི་ད་ལྟ་རྒྱུན་ལས་ད་འོས་འདེམས་བྱས་བྱས་དེ་རིང་རྟེན་འབྲེལ་རོ་ཅིག་ཟ་ཁང་འདི་ནང་ལ་བྱས་པ་རེད་བ། ད་འདི་ད་ཉམས་མྱོང་དང་འབྲེལ་བྱས་ནས་གནས་ཚུལ་སྙིང་བསྡུས་ཅིག་ཞུ་རོགས་གནང་ཟེར། ད་སྤྱིར་བཏང་ང་ཚོ་སྐབས་14པའི་ད་འདི་ལོ་2ཀྱི་ནང་ལོགས་ལ་ཡ་སྐབས་སུ་ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཐེངས་མ་གཉིས་ད་ནང་བཞིན་ད་ཨ་ནི་སྒྲིག་འཛུགས་ཁག་ད་དབུ་ཁྲིད་རྣམས་རིམ་པས་མང་པོ་ཞིག་ཆིབས་བསྒྱུར་བསྐྱངས་པ་རེད། འདིའི་མཛད་སྒོ་དང་བཅས་ཨ་ནི་རྐང་འདྲ་བོ་འདི་ད་དམིགས་བསལ་གྱི་ལས་ལ་ཡ་ད་སྤྱི་ཁང་གི་ལས་གཞི་རྒྱ་ཆེན་པོ་ཞིག་ད་ད་ག་སང་ཟླ་བ་ལྔ་དྲུག་ཅིག་སྐོར་སྐབས་སུ་རེད་ཚུགས་ནས་ད་ད་ལྟའི་ཆ་ལ་ཡ་ཚ་ཚ་ཧུར་ཧུར་བྱས་ནས་ད་འགྲོ་བསྡད་ཡོད་རེད། ད་ཡིན་ན་ང་ཚོ་ལོ་2ཀྱི་ད་གོ་རིམ་ཡོད་དུས་ཙམ་ནས་དེ་ད་ལྟ་ལོ་2ཨ་ནི་ནང་ལོགས་ལ་ཡ་ག་ལ་གང་འཚམ་ད་ལྟ་ང་ཚོ་རྒྱུན་ལས་11གི་ད་སྐབས་སུ་རེད་ཅིག་ལས་འགུལ་དུ་མ་སོང་ན་ག་ལ་གང་འཚམ་ཅིག་ད་སྤྱི་ཚོགས་ལ་ཡ་ཕན་པའི་གི་འདི་འདྲའི་ཅིག་གྲུབ་འབྲས་འདྲ་པོ་ཅིག་ག་ལ་གང་འཚམ་ཅིག་བྱུང་ཡོད་བསམ་པའི་གི་འདི་ཡོད། ད་རིང་ད་ང་ཚོ་ཁ་སང་ཨ་ནི་ད་འཁྲུངས་སྐར་གྱི་དངོས་གཞི་ཉི་མ་དང་པོའི་སྐབས་ཉིད་ལ་ཡ་ཨ་ནི་ད་ལོ་2འཁོར་འགྲོ་གི་རེད། ལོ་2འཁོར་ཚར་ནས་ད་ད་ལོ་རྒྱུན་ལས་གསར་པ་འོས་འདེམས་བྱུང་བ་རེད། ད་རྒྱུན་ལས་གསར་པ་ལ་ཡ་ད་དངོས་གནས་བྱས་ན་ང་འོས་འདེམས་ཆགས་པ་རེད། ཡིན་ན་ད་ད་ག་སུ་རེད་ཅིག་དགོངས་པ་ཞུས་ཡིན། འདི་འདི་ཙམ་ནས་ད་རིང་ང་ཚོའི་འདི་ལ་ཡ་ད་རྒྱུན་ལས་ཁོ་རང་རྣམ་པ་གསར་པ་ལ་ཡ་འཚམས་འདྲི་དང་བཅས། ཨ་ནི་ཅིག་ད་ག་ནང་བཞིན་དེ་ལ་ཡོད་བསྡད་པའི་གི་ད་ཚོགས་པ་སྐྱིད་སྡུག་ཁག་གི་མཛད་གཙོ་རྣམ་པ། སློབ་སྟོན་པ་རྣམ་པ། ད་ག་ནང་བཞིན་ཁང་པའི་ལས་གཞི་ལ་ཡོད་བསྡད་པའི་གི་ད་ལྟ་ཁོ་རང་སྐབས་སུ་རེད། སྐབས་སུ་རེད་ར་བ་ལ་སྐུ་ཟླ་བཟའ་ཚང་ཁོ་རང་རྣམ་པ་གཉིས། ད་ག་ནང་བཞིན་སློབ་གྲྭའི་གི་སློབ་སྤྱི་རྣམ་པ། ཕ་མའི་གི་ད་ལྟ་འགན་འཁུར་ཁོ་རང་ཚོགས་མི་རྣམ་པ་དེ་རིང་ད་མང་པོ་ཞིག་ད་རིང་དེ་ད་ང་ཚོ་རྩིས་ལེན་རྩིས་སྤྲོད་དེ་ད་རིང་ཉིན་གུང་ཚར། དགོང་དག་དེ་ད་ག་རེ་ཟེར་རེད། ད་ཞལ་ལག་སྟབས་བདེ་ཞིག་ད་འཚམས་འདྲི་དང་ཆབས་ཅིག་ད་ཞལ་ལག་སྟབས་བདེ་ཞིག་རྒྱག་ཅིང་ད་རིང་དེ་སྤུན་ཟླ་ཟ་ཁང་ལ་ཡ་ཨ་ནི་གོ་སྒྲིག་ཞུས་པ་ཡིན། སྤྱིར་བཏང་གི་ད་ངའི་ངོས་ནས་ཞུ་ཡ་ལ་ཡ་ད་ད་ལྟ་ཁོ་རང་རྣམ་པ་བོད་དོན་ད་ལྟ་ཡོད་པའི་གི་ད་ད་ལྟ་གསར་པ་རྒྱུན་ལས་13་རྣམ་པ་ཚོ་ལ་ཡ་ད་ཅིག་གི་བྱ་བ་ལམ་འགྲོ་ཡོང་ཡ་དང་ཨ་ནི་ཅིག་གང་ཅིའི་ཐོག་ནས་ད་ག་རེ་ཟེར་རེད། བར་ཆད་མ་ཡོང་ཡ་གི་ང་ཚོ་ད་ལྟ་སྐབས་14་པའི་རྒྱུན་ལས་ཚང་མས་གི་ད་ཅིག་ཚབ་ཞུས་བྱས་ནས་ཨ་ནི་ཁོ་རང་རྣམ་པ་ལ་ཡ་ཨ་ནི་འཚམས་འདྲི་དང་ཨ་ནི་ཅིག་བྱ་བ་ལམ་འགྲོ་ཡོང་ཡ་གི་སྨོན་འདུན་གོ་ཐུགས་སུ་ཞུ་གི་ཡོད་ཞུ། ཨོ་ལགས་སོ། ཐུགས་རྗེ་གནང་། ཚོགས་གཞོན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་འདི་བོད་ཡིག་ཚགས་པར་གྱི་ཐོག་ནས་བཀའ་འདྲི་ཞུ་གི་ཡོད། ད་དེ་སྔ་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་སྐབས་14་པའི་ནང་ལ་ཁྱེད་རང་ད་ལྟ་ཚོགས་གཞོན་བྱས་ནས་བཞུགས་ཡོད་རེད། དེ་ག་ནང་བཞིན་དེ་སྔ་ནས་བྱས་ནས་ནི་ད་ཕྱག་ལས་མང་པོ་གནང་ཡོད་རེད་པ། ད་ལོ་གཉིས་རིང་ག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་དེ་ཉམས་མྱོང་དང་འབྲེལ་བྱས་ནས་ད་དེ་རིང་གནས་ཚུལ་ཁ་ཤས་ཅིག་དང་ཨ་ནི་ད་ག་ནང་བཞིན་དེ་རིང་སྤུན་ཟླ་ཟ་ཁང་ནང་ལོགས་ལ་ཡ་ད་རྒྱུན་ལས་གསར་པ་དང་རྙིང་པ་མཉམ་དུ་འཛོམས་བྱས་དེ་རིང་དེ་རྟེན་འབྲེལ་མཛད་སྒོ་རུ་བྱས་སོང་ང་། ཨ་ནི་འདི་དང་འབྲེལ་བྱས་ནས་ཁྱེད་རང་གི་ཉམས་མྱོང་དང་ཚོར་སྣང་ག་འདྲ་ར་ཞིག་བྱུང་སོང་གི་འདུག་ཨོ་ད་ད་རེས་སྐབས་སུ་བབས་པའི་ང་ཚོ་རྒྱུན་ལས་14་རྩིས་སྤྲོད་རྩིས་ལེན་རྒྱུན་ལས་15་ལ་གནང་བའི་སྐབས་དེ་ཆགས་བསྡད་ཡོད་རེད་བ། ད་སོ་སོ་འདྲ་ཆ་བཞག་པ་ཡིན་ན་ནིའུ་ཡོག་འདི་ད་མི་འབོར་གྱི་ཐོག་ནས་རེད། ད་ཆབ་སྲིད་ཀྱི་ཐོག་ནས་རེད། ད་སྤྱིར་བཏང་ཨ་རིའི་ལུང་པ་ནང་ལོགས་རེད། འཛམ་བུ་གླིང་ནང་ལ་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྐབས་14་ནང་གི་ཨ་ནི་རྒྱུན་ལས་ནང་ལོགས་ལ་བསྡད་ཡས་རག་པ་དང་ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཡོད་པ་དེ་གོ་སྐབས་རག་པ་དེ་སོ་སོ་གི་ཨ་ནི་ལས་དང་སྨོན་ལམ་དམ་ཚིག་འོ་དེ་འདྲ་ཞིག་རེད་བསམ་ནས་སོ་སོ་གི་ནམ་རྒྱུན་ནས་དྲན་བསྡད་ཀྱི་ཡོད། འདི་ཡིན་དུས་ག་ལ་ད་ང་རང་ཚོའི་སྐབས་ལ་ཡ་གཅིག་གི་ལས་ཀ་ད་སྤྱིར་བཏང་མང་པོ་ཞེ་པོ་ཅིག་སོ་སོ་གི་འདོད་པ་ཡོད་པ་ནང་བཞིན་ཅིག་གི་གྲུབ་འབྲས་ཐོན་སོང་བསམ་བསམ་འདྲ་བོ་ཞིག་ད་སོ་སོའི་ངོས་ཕྱོགས་ནས་དེ་འདྲ་འདྲ་བོ་ཅིག་ཉམས་མྱོང་འདྲ་བོ་བྱུང་སོང་། ད་གལ་ཆེ་ཤོས་དེ་ལ་ཡ་སྤྱི་ཁང་གི་ཨ་ནི་ལས་གཞི་རེད། ཨོ་ད་དེ་ནང་བཞིན་ང་ཚོ་ཚོགས་པའི་གི་ད་གང་ཅི་སྒྲིག་གཞི་གི་གནས་ཚུལ་དེ་ཚོ་རེད། ཨ་ནི་སྤྱི་ཁང་གི་ཐོག་ལ་ཡང་མ་འོངས་པ་ལ་ཁྲལ་སྤྲད་དང་མ་སྤྲད་ཀྱི་གནས་ཚུལ་དེ་ཚོ་རེད། ད་གཅིག་ད་གནས་ཚུལ་གཅིག་གཉིས་ཞུས་པ་ཡིན་ན་དེ་འདྲའི་གི་ཐོག་ལ་ད་ང་རང་ལོ་གཉིས་ནང་ལ་གྲུབ་འབྲས་ཤུགས་ཆེན་པོ་ཅིག་ཐོན་སོང་བསམ་བསམ་འདྲ་བྱུང་སོང་། ད་རྒྱུན་ལས་ད་ལྟ་ཁྱེད་རང་གི་སྐབས་15་རྒྱུན་ལས་དེ་ཚོ་ཡིན་པ་ཡིན་ན་ཡང་ད་གཅིག་རྒན་པ་ཕེབས་ཤག་གཞོན་པ་ཕེབས་ཤག་འདི་ཡིན་དུས་ག་ལ་ཨ་ནི་རིགས་གཅིག་ནམ་རྒྱུན་ནས་སྤྱི་ཚོགས་ནང་ལ་ཡང་ད་གཅིག་གསར་པ་འདྲ་བོ་དེ་འདྲའི་ཕེབས་ཤག་དེ་ཚོ་ཡག་པོ་རེད་བསམ་གྱི་ཡོད། གང་ཡིན་ལབ་དུས་ད་གཞོན་སྐྱེས་དང་ཨ་ནི་ནམ་རྒྱུན་ནས་སྤྱི་ཚོགས་ནང་ལ་ཡང་གཅིག་གི་ཕྱག་ལས་གནང་མ་མྱོང་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་སྡིངས་ཆ་ཞིག་ནང་ལ་ཡང་ཡོང་བ་ཡིན་ན་འདི་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་འདི་ཚང་མ་ཉམས་མྱོང་ཡོད་མཁན་ཅིག་དང་ཨ་ནི་གོ་རྟོགས་འདི་ཡག་པོ་ཅིག་སྤེལ་ཐུབ་པ་ཡིན་ན། འདི་གི་ད་སྤྱི་ཚོགས་ཟེར་མཁན་འདི་ག་ལེ་ག་ལེ་ག་ལེ་འདི་འདྲ་བྱས་ནས་སྤྱི་ཚོགས་མཁྲེགས་པོ་དང་སྤྱི་ཚོགས་བརྟན་པོ་ཅིག་ཆགས་ཀྱི་རེད་བསམ་བསམ་འདྲ་ཅིག་ང་རང་ནམ་རྒྱུན་འདི་འདྲ་དྲན་བསྡད་ཀྱི་ཡོད། ཨ་ནི་ཡག་པོ་འདྲ་བྱུང་སོང་བསམ་བསམ་སོང་། ད་ང་རང་སོ་སོ་ངོས་ཕྱོགས་ནས་ད་སྒེར་གྱི་བསམ་ཚུལ་འདྲ་བོ་འདུག་ཨོ་ལགས་སོ། ཐུགས་རྗེ་གནང་། ད་ག་རང་ཡིན། བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས། ད་ལྟ་ང་ཚོ་དེ་སྐབས་15་པའི་རྒྱུན་ལས་ད་གསར་པ་འོས་འདེམས་བྱས་ཤིང་ད་དེ་རིང་ང་ཚོ་དེ་རྟེན་འབྲེལ་མཛད་སྒོ་རེ་ཅིག་ཚོགས་སོང་ང་། ལགས་རེད། ཨོ་འདི་དང་འབྲེལ་ནས་ད་ལྟ་ཁྱོད་རང་ཚོ་རྒྱུན་ལས་རེད། ད་ག་ནང་བཞིན་གྱི་ད་མི་མང་ལ་འཚམས་འདྲི་འདྲ་བོ་ཅིག་དང་གནད་དོན་ཏོག་ཙམ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན་ལགས། རེད། ད་ང་ཚོ་ད་རེས་དེ་ཨ་ནི་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་སྐབས་15་པ་དེ་ང་ཚོ་འདེམས་ཐོན་བྱུང་བ་རེད། ཨ་ནི་དེ་འདྲ་ཡོད་དུས་ད་གང་ཅི་དོན་དག་རྡོག་རྡོག་ང་རང་ཚོ་ད་བོད་པ་ཅིག་ཡིན་པའི་ཆ་ནས་འགན་འཁྱེར་དགོས་ཆགས་བསྡད་རེད། སྐྱབས་མགོན་རིན་པོ་ཆེ་ཡིན་ན་ད་མི་ཚེ་ཧྲིལ་པོ་སྐུ་ཚེ་ཧྲིལ་པོ་ད་གང་ཅི་བོད་པའི་རྩ་དོན་དང་བོད་བསྟན་པ་ཆབ་སྲིད་ཆེད་དུ་སྐུ་ལས་སྐྱོན་གྱི་རེད། དེ་འདྲ་ཡོད་དུས་ང་རང་ཚོ་ནམ་རྒྱུན་དུ་སོ་སོའི་ལྟོ་གོས་གཏམ་གསུམ་མཉམ་པོ་སྤྱི་པའི་གི་འགན་འཁྱེར་ནས་ཨ་ནི་ཞབས་ཕྱི་ཞུ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དེ་རིང་སྐབས་སུ་བབས་ང་ཚོ་རྒྱུན་ལས་སྐབས་15་ནང་ལོགས་ལ་དངོས་གནས་ལོ་ཆུང་ཆུང་ན་གཞོན་དེ་འདྲ་མང་པོ་ཞིག་ཡར་ཕེབས་འདུག་དཔེ་མ་སྲིད་དགའ་བོ་བྱུང་སོང་། ཨ་ནི་དེ་འདྲ་ཡོད་དུས་ད་ཡོང་བཞིན་པའི་ལོ་གཉིས་ནང་ལོགས་ལ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ད་ང་རང་ཚོ་ངོས་ནས་ནུས་པ་གང་འཇོན་གང་ཐུབ་ཀྱིས་ཨ་ནི་ང་ཚོ་ཞབས་ཕྱི་ཞུ་གི་རེད། འདི་ལ་ཨ་ནི་མི་མང་དང་ཚང་མས་ཀྱིས་ཨ་ནི་ཕྱར་གྲུ་མཉམ་འདེགས་གནང་རོགས་བྱེད་ཞུ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ལགས་སོ། ཚོགས་གཞོན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་འདི་བོད་ཡིག་ཚགས་པར་གྱི་ཐོག་ནས་བཅར་འདྲི་ཞུ་གི་ཡོད། དེ་རིང་ངས་ཞུ་ཡ་འདི་ད་རྣམ་པ་ཚོ་ད་ནིའུ་ཡོག་དང་ནིའུ་ཇར་སི་གི་སྐབས་15་པའི་གི་ད་རྒྱུན་ལས་གསར་པ་ལ་ཡ་ད་མང་ཚོགས་ནས་ད་འོས་འདེམས་གནང་བྱས་ད་ད་ལྟ་ཕྱག་ལས་གནང་ཡ་གི་དེ་རིང་མཛད་རིམ་ཅིག་དེ་ད་སྤུན་ཟླ་ཟ་ཁང་ནང་ལ་ཚོགས་པ་རེད་པ། ཨ་ནི་ད་ཁྱེད་རང་ཨ་ནི་ད་དེ་སྔ་སྤྱི་པའི་གི་དོན་དག་ལ་ཕྱག་ལས་མང་པོ་གནང་ཡོད་རེད། ད་དེ་དང་འབྲེལ་བྱས་ནས་ད་རིང་གི་ཨ་ནི་ བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཅིག་རྒྱུན་ལས་ནང་ལ་ཡ་ད་ཕྱག་ལས་ད་ལས་རིམ་འགོ་ཚུགས་ཡོད་རེད་བ། འདི་གལ་ཆེ་ལོས་ག་ཚོད་གཟིགས་ཀྱི་ཡོད་མེད་དང་། ཨ་ནི་མ་འོངས་པ་ན་ད་ཕྱིན་ཆད་ཨ་ནི་ལས་ཀ་ཕྱག་ལས་གནང་སྟངས་ཀྱི་ཐད་ལ་ཡ་ཁྱེད་རང་ཚོ་ད་རྒྱུན་ལས་ཚོ་ག་འདྲ་རེ་ཅིག་དགོངས་པ་བཞེས་སྟངས་ག་འདྲ་རེ་ཅིག་བཞེས་ཀྱི་ཡོད་ན། ལགས་སོ། ཨ་ནི་དང་པོ་དེ་ཡ་གི་དེ་ང་ཚོ་ནིའུ་ཡོག་གི་གསར་ཤོག་གི་ཡ་ཨ་ནི་བཅར་འདྲི་འདུག་སེ་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་། ཨ་ནི་ད་ལྟ་ནིའུ་ཡོག་དང་ནིའུ་ཇེར་སི་གི་ད་དེ་སེར་སྐྱ་མི་མང་ལྷན་རྒྱས་ལ་ཡ་ང་ཚོ་སྐབས་15འི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚབ་ཞུས་བྱས་ཨ་ནི་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་ད་ལྟ་དྲི་བ་གནང་པ་ནང་བཞིན་གྱི་ད་ང་ཚོ་དེ་ཡ་གི་ད་རེས་ཀྱི་སྐབས་15པའི་གི་ཨ་ནི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན་ད་ལྟ་སྤྱི་ཁང་བཟོ་བཅོས་བྱེད་བཞིན་པ་རེད། གཉིས་ཐད་ནས་ཡ་གི་ད་ད་ལྟ་ང་ཚོའི་གི་ད་ཅིག་འགྲོ་བཞིན་པའི་གི་ལས་གཞི་དེ་གྱད་ལ་ཡ་ད་མཇུག་སྐྱོང་བྱེད་ཡག་གི་ཐོག་ལ་ཡ་ཨ་ནི་ད་ལྟ་འགན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་ད་ལྟའི་གི་ཅིག་དཔལ་འབྱོར་གྱི་མ་རྩའི་གི་ཐོག་ནས་ན་མ་རྩ་གལ་ཆེན་པོ་མ་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ད་གལ་གནད་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ད་ལྟ་ད་ང་ཚོ་གི་ཚོགས་གཙོ་ད་ལྟ་དེ་གི་ནོར་བུ་ལགས་ཡིན་པ་ཡིན་ན་ལས་སྔས་མ་དེ་གི་ཁོང་གི་རྩིས་པ་དང་ཕྱག་ལས་གནང་པའི་གི་ཉམས་མྱོང་དེ་དེ་བཞིན་གི་ཡ་གི་ད་ང་ཚོ་རྒྱུན་ལས་རྙིང་པ་མང་པོ་ཅིག་དེ་ནང་ལ་ཡོད་བསྡད་ཀྱི་ཡོད་རེད། ཨ་ནི་མ་ཟད་པའི་ཡ་གི་ད་ལྟ་གི་རྒྱུན་ལས་ཕེབས་བསྡད་མཁན་ཚང་མ་དངོས་གནས་ཤེས་འཇོན་གཉིས་ལྡན་དང་ཨ་ནི་ལྷག་བསམ་རྣམ་དག་ཡོད་པ་ཅིག་དང་། ང་ཚོའི་གི་ཐོག་ནས་ཡ་མ་འོངས་པ་ཡ་གི་ནིའུ་ཡོག་དང་ནིའུ་ཇེར་སི་གི་སྤྱི་ཁང་བཟོ་བཅོས་ཀྱིས་མཚོན་པའི་ཡ་གི་ནིའུ་ཡོག་མི་མང་ལ་ཡ་ཏན་ཏན་གི་ཡ་གི་མི་མང་གི་ད་མངོན་འདོད་ནང་བཞིན་ང་ཚོ་ལ་རེ་བ་ཞུས་པ་ནང་བཞིན་གི་ང་ཚོའི་གི་ཐོག་ནས་100%་སྒྲུབ་པའི་གི་སྤོབས་པ་དང་གདེང་ཚོད་བཅས་འདུག་བྱས་ནས་ཞུ་ཡ་ཡིན་བྱས་ནས་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ཨོ་ད་ར་ཞུ་ཡ་ཡིན། ད་ལྟ་ང་དེ་བོད་ཡིག་གི་ཚགས་པར་གི་ཐོག་ནས་ཞུ་གི་ཡོད། དེ་རིང་ང་ཚོ་དེ་ལྟ་དེ་སྤུན་ཟླ་ཟ་ཁང་ས་གནས་ནིའུ་ཡོག་ལ་ཡ་ཨ་ནི་སྐབས་14པའི་གི་རྒྱུན་ལས་དེ་གི་དེ་ཁྱུར་བྱས་ད་སྐབས་15པའི་གི་རྒྱུན་ལས་ཀྱི་འོས་འདེམས་དེ་གི་དེ་ཆ་ཚང་ཕྱིན་བྱས་དེ་རིང་དེ་མཛད་སྒོ་ཞིག་ཚོགས་པ་རེད་པ། ལགས་རེད། དེ་རིང་དེ་གསོལ་སྟོན་མཛད་སྒོ་འདིའི་ནང་ལ་ད་ལྟ་ཁྱེད་རང་ལས་དྲུང་དྲུང་ཆེ་ཅིག་སོང་ཙང་ད་རིང་དེ་ཚོར་སྣང་ག་འདྲ་རེ་ཞིག་བྱུང་སོང་དགོངས་ཀྱི་འདུག་དང་པོ་དེ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་ལྟ་དེ་ཡ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་བོད་དྲུང་དེ་ཨ་ནི་ང་ད་ལྟ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་རིང་དེ་ཚོར་སྣང་དེ་སྐྱིད་པོ་བྱུང་ཟེར་ནས་ཞུ་བ་ཡིན། གང་ཡིན་ཟེར་ན་ད་ལྟ་དེ་ཡ་དེ་སྔོན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་14པའི་གི་ཚོགས་གཙོ་བསོད་ནམས་རྒྱ་མཚོ་ལགས་གཙོས་བྱས་པའི་གི་ཨ་ནི་ཁོང་རྣམ་པ་ཚོ་གི་ཨ་ནི་གཅིག་གི་བོད་ནིའུ་ཡོག་དང་ནིའུ་ཇར་སི་ནང་ལོགས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་རྒྱག་ཡ་དང་དེ་གཞིར་བཟུང་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་བྱེད་སྒོ་མཐའ་དག་ཨ་ནི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་གི་ཐོག་ལེགས་པོ་ཞེ་པོ་ཞུས་སོང་། དེ་ལ་དཔེ་མ་སྲིད་དགའ་པོ་བྱུང་སོང་ཞུ་ཡ་ཅིག་ཡིན། ད་ལྟའི་ཡ་ང་ཚོ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་15པའི་གི་ད་ཚོགས་གཙོ་དང་ཨ་ནི་ཚོགས་གཞོན་བོད་དྲུང་དབྱིན་དྲུང་ད་དེ་ནས་མར་མང་པོ་ཅིག་ང་ཚོ་རྒྱུན་ལས་13་ཐམ་པ་ཡོད་རེད། ཨ་ནི་དེ་ཚོ་ཚང་མ་གི་ཁོང་རྣམ་པ་གི་གོང་དེ་ལ་ཡ་ལས་འགུལ་རྩོམ་བཞིན་པ་དེ་ཚོ་ཚང་མ་ང་ཚོ་གི་མཇུག་སྐྱོང་བ་ཅིག་དང་ཨ་ནི་དེ་འདྲའི་བྱེད་ཡ་གི་ཅིག་གི་ད་མི་མང་གི་ང་ཚོ་ལ་རེ་འདུན་སྒྲུབ་པའི་མི་མང་གི་རེ་འདུན་སྒྲུབ་པ་དེ་ང་ཚོ་ངོས་ནས་གང་ཐུབ་ཐུབ་གི་བྱེད་ཐུབ་ཡ་གི་ཨ་ནི་དེ་འདྲའི་ཅིག་གི་རེ་བ་དང་འདུན་པ་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ད་ག་རང་ཡིན། ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་དེ་བོད་ཡིག་ཚགས་པར་ཐོག་ནས་བཀའ་འདྲི་ཞུ་གི་ཡོད། དེ་རིང་གི་ང་ཚོ་དེ་སྤུན་ཟླ་ཟ་ཁང་ཟེར་གི་ནིའུ་ཡོག་ཡ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་སྐབས་14པ་ད་ཁྱུར་བྱས་སྐབས་15པ་ད་འོས་འདེམས་བྱས་ནས་ད་དེ་རིང་དེ་མཛད་སྒོ་འདྲ་པོ་ཅིག་ཚོགས་པ་རེད་པ། ཨ་ནི་དེའི་སྒང་ལ་ཡ་ཁྱེད་རང་མཉམ་ཞུགས་གནང་ཡོད་རེད། ད་ལྟ་འདི་མཛད་སྒོ་དང་འབྲེལ་བྱས་ནས་ཁྱེད་རང་གི་ཨ་ནི་ཉམས་མྱོང་གི་ཐོག་ནས་ཚོར་སྣང་ག་འདྲ་རེ་ཞིག་བྱུང་སོང་དགོངས་ཀྱི་འདུག་ལགས། བཀྲ་ཤིས་བདེ་ལེགས་ཞུ་ཡིན། དང་པོ་དེ་ལ་རེད། ད་དེ་རིང་འདི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་སྐབས་14པ་རྒྱུན་ལས་ཁྱུར་བྱས་ད་15པ་ལ་ཡ་ཨ་ནི་རྩིས་ཁྲ་རྩིས་ལེན་གཙང་མ་ཡག་པོ་ཞིག་ཕུལ་བྱས། ད་དེ་རིང་འདི་ཨ་ནི་ས་གནས་ལ་ཡོད་པའི་ཨ་ནི་ཚོགས་པ་ཆེ་ཁག་གི་རྒྱུན་ལས་རྣམ་པ་དང་ཨ་ནི་ས་གནས་ལ་ཡོད་པའི་སྐྱིད་སྡུག་ཁག་གི་ཚོགས་གཙོ་ཚོགས་གཞོན་མང་པོ་ཞིག་ཕེབས་ཤག་ད་ཅིག་ག་རེ་ཞུ་དགོས་རེད། ད་ཚང་མས་མཁྱེན་གསལ་རེད། སྤྱི་མཐུན་ཚོགས་པའི་གི་ད་ལྟ་ཕྱག་ལས་མང་པོ་ཡོད་པ་ནང་ནས་ཨ་ནི་ཕྱག་ལས་ད་འགན་ཆེ་ཤོས་འདྲ་བོ་ད་ལྟའི་ཆ་ལ་ཡ་ཨ་ནི་ང་རང་ཚོ་བོད་པའི་གི་སྤྱི་ཁང་བཞེངས་བཟོ་གནང་ཡ་འདི་རེད། དེ་འདྲ་ཡིན་དུས་ད་ལྟ་སྐབས་14པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་ཧང་སང་ཡས་ཀྱི་ཐུགས་འགན་ཆེན་པོ་བཞེས་བྱས་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་ཡོད་རེད། ད་ལྟ་ཚོགས་གཙོ་གསར་པ་སྐབས་15པའི་ཚོགས་གཙོ་གསར་པ་གཙོས་པའི་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་གསུང་སྟངས་བྱས་པ་ཡིན་ན་ཁོ་རང་ཚོ་གིས་མུ་མཐུད་ནས་ཨ་ནི་ཅིག་ཕྱག་ལས་ཐུགས་འགན་ཆེན་པོ་དེ་ཚོ་འཐུས་ཤོར་མ་ཕྱིན་པ་བྱས་བྱས་གལ་ཆེ་དོན་ཆེན་བརྩིས་བྱས་ཨ་ནི་ཡག་པོ་ཅིག་བྱེད་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་གསུང་གི་འདུག་དེ་འདྲ་ཡིན་དུས་ངའི་སྒེར་གྱི་ཚོར་བ་ག་རེ་ཞུ་ཡོད་ཞུས་པ་ཡིན་ན། ད་འདུག་ད་ལྟ་དེ་སྐབས་15པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་མཇལ་ཡོང་དུས་ཕལ་ཆེར་ཁོ་རང་ཚོ་གི་སྐབས་14པ་ནང་བཞིན་གནང་ཐུབ་ཡ་དང་བྱུང་ན་དེ་ལ་ལྷག་ཅིག་གནང་ཐུབ་རེད་བསམ་པ་ཞིག་ངས་རེ་བ་དང་ མཐོང་ཚུལ་དེ་འདྲ་བྱུང་སོང་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་དེ་བོད་ཡིག་ཚགས་པར་ཐོག་ནས་ཞུ་གི་ཡོད། ད་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐབས་14པ་ད་འཁྱུར་བྱས་སྐབས་15པའི་རྒྱུན་ལས་གསར་པ་ད་ལྟ་འོས་འདེམས་བྱས་བྱས་ནས་དེ་རིང་དེ་མཛད་སྒོ་ཅིག་ཚོགས་པ་རེད་པ། ལགས་རེད། ད་ལྟ་དེ་སྤུན་ཟླ་ཟ་ཁང་ནང་ལ་ཁྱེད་རང་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་ག་ས་དེ་བུད་མེད་ཚོགས་པའི་གི་ད་སྐུ་ཚབ་བྱས་ནས་དེ་ཕེབས་པ་རེད། ཕྱོགས་གཅིག་ནས་ད་ལྟ་བུད་མེད་ཚོགས་པའི་གི་ས་གནས་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་སོང་ཙང་དེ་རིང་དེ་ཨ་ནི་ཁོ་རང་ཚོའི་གི་མཛད་རིམ་དང་དེ་ཨ་ནི་གཅིག་ཚོར་སྣང་ག་འདྲ་ར་ཅིག་བྱུང་སོང་དགོངས་ཀྱི་འདུག་འོ་ད་དེ་རིང་དེ་ང་ཚོ་ས་གནས་ནིའུ་ཡོག་ཨ་ནི་ཁུན་སི་ལ་ཡ་ད་སྤུན་ཟླ་ཟ་ཁང་གི་ནང་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་གསར་རྙིང་གཉིས་ད་རྩིས་ལེན་རྩིས་སྤྲོད་ཀྱི་ཨ་ནི་དམ་འབུལ་གྱི་ད་མཛད་སྒོའི་གི་ད་ག་ཞུ་དགོས་རེད། དགོང་དྲོའི་གི་གསོལ་སྟོན་འདི་ལ་ཡ་ཨ་ནི་ཅིག་ང་ཚོའི་སྐུ་མགྲོན་མང་པོ་ཆིབས་བསྒྱུར་གནང་ཤག་ད་གཙོ་བོ་རྒྱུན་ལས་གསར་རྙིང་གཉིས་དེ་འདྲ་བརྗེ་ལེན་གནང་ཙང་ཡག་པོ་ཞེ་པོ་ཅིག་བྱུང་སོང་ཞུ་ཡ་ཡིན། ག་རེ་གི་ཐོག་ལ་ཡིན་ན་རོ། ཅིག་རྒྱུན་ལས་ད་རྙིང་པའི་གི་ངོས་ནས་ག་རེ་ཞུ་དགོས་རེད། སྐབས་14པའི་གི་རྒྱུན་ལས་རྣམ་པ་ཚོའི་ངོས་ནས་ད་དུས་ཡུན་ལོ་2 ཀྱི་རིང་ལ་ཡ་ཨ་ནི་ཕྱག་ལས་གང་ཅིའི་གི་ཐོག་ལ་ཡ་སྤྱི་པའི་གི་ཕྱག་ལས་ཀྱི་ཐོག་ལ་ཡ་ཧུར་ཐག་འབད་ཐག་གིས་ཨ་ནི་ཕྱག་ལས་ཡག་པོ་ཞེ་དྲག་གནང་སོང་། ད་ག་ནང་བཞིན་ད་ད་ལྟ་རྒྱུན་ལས་གསར་པ་ཚོའི་ངོས་ནས་སྐབས་15པའི་གི་རྒྱུན་ལས་གསར་པ་ཚོའི་གི་ད་མ་འོངས་པ་ད་དུས་ཡུན་ལོ་2ཀྱི་རིང་ལ་ཡ་ཁོང་རྣམ་པ་ཚོ་ཚང་མ་ལོ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་གི་ད་རེ་བ་དང་སྨོན་འདུན་ཡིད་ཆེས་ཞུ་གི་ཡོད་ཞུ་ཡིན།